ངེད་རྣམ་པ་སྐུ་ཁམས་བཟང་། ང་ཨ་ཆེན་བསྟན་འཛིན་ཐུབ་བསྟན། འཇིག་རྟེན་མི་གཅིག་བརྒྱུད་ལམ་དེ་ཁྱེད་རྣམ་པ་དགའ་བསུ་ཞུ་གི་ཡོད། དེ་རིང་འདི་ནས་ངས་རིན་ཐང་བྲལ་བའི་རྡོ་ཞེས་པའི་སྒྲུང་ཅིག་སྙན་སྒྲོན་ཞུ་གི་ཡིན། དེ་ཡིན་དུས་རྣམ་པ་ཚོ་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། ཚང་མ་བཀྲ་ཤིས་བདེ་ལེགས། འོ་ན་སྒྲུང་འདི་ག་འདྲ་རེད་ཞུས་པ་ཡིན་ན། སྔོན་སྤུ་གུ་གཅིག་གིས་པཱ་ལགས་ལ་མི་ཚེའི་རིན་ཐང་ག་འདྲ་ཡིན་མིན་སྐོར་ལ་སྐད་ཆ་དྲིས་པ་རེད་ཅེས་རེད། དེ་དྲིས་ཡོང་དུས་པཱ་ལགས་ཀྱིས་ལན་ཐད་ཀར་མ་སྤྲད་ནས་དེའི་ཚབ་ལ་རྡོ་གཅིག་སྤྲད་ནས་རྡོ་འདི་ཁྲོམ་ར་ལ་བཙོང་ག་བཏང་བ་རེད་ཅེས་རེད། གལ་ཏེ་སྲིད་པ་མི་ཚོས་གོང་ཚད་དྲིས་པ་ཡིན་ན། ཁྱོད་རང་གོང་ཚད་མ་ལབ་ཨ། མཛུབ་གུ་གཉིས་ཡར་བསྒྲེངས་ཤོག་ཨ་ལབ་པ་རེད། དེ་ལབ་པ་ནང་བཞིན་སྤུ་གུ་རྡོ་འདི་འཁྱེར་བྱས་ཁྲོམ་ར་ལ་ཕྱིན་པ་རེད། ཁྲོམ་ར་ལ་སླེབས་ཡོང་དུས་སྤུ་གུ་དང་པོ་སྔོ་ཚལ་ཚོང་བདག་ཅིག་གི་འགྲམ་ལ་སླེབས་པ་རེད། སྔོ་ཚལ་ཚོང་བདག་ལ་རྡོ་འདི་སྟོན་ཡོང་དུས། སྔོ་ཚལ་ཚོང་བདག་དེ། ཨ་ཙི། རྡོ་འདི་སྙིང་རྗེ་བ་ལ། རྡོ་འདི་ཁྱོད་རང་ང་ལ་བཙོང་ངེས་ཡིན་པས། རྡོ་འདི་ངའི་ལྡུམ་ར་ནང་བསྒྲིགས་ན་ཡག་པོ་ཞེ་དྲག་ཡོད་ས་རེད། གོང་ཚད་ག་ཚོད་རེད་ཅེས་དྲིས་པ་རེད། འདི་དྲིས་ཡོང་དུས་ཙམ་པ་ལ་སྤུ་གུ་གིས་མཛུབ་གུ་གཉིས་ཡར་བསྒྲེངས་པ་རེད། ཨ། ག་ཚོད་ལབ་ཀྱི་ཡོད། སྒོར་མོ་20ལབ་ཀྱི་ཡོད་པས་ཞེས་ལབ་པ་རེད། འདི་ལབ་ཡོང་དུས་སྤུ་གུ་འདི་རྡོ་འདི་འཁྱེར་བྱས་རང་འཇགས་ནང་ལ་སླེབས་ནས་པཱ་ལགས་ལ་ལབ་པ་རེད། གང་ལ་སྔོ་ཚལ་ཚོང་བདག་གིས་སྐད་ཆ་ག་རེ་ལབ་ཡིན་པས་དེ་པཱ་ལགས་ལ་ལབ་པ་རེད། དེའི་རྗེས་སུ་པཱ་ལགས་ཀྱིས་ལབ་པ་རེད། བུ། ཁྱོད་ད་རྡོ་འདི་འཁྱེར་བྱས་འགྲེམས་སྟོན་ཁང་ལ་ཅིག་རྒྱུགས་དང་ལབ་པ་རེད། འདི་ལབ་པ་ནང་བཞིན་སྤུ་གུ་རྡོ་འདི་འཁྱེར་བྱས་འགྲེམས་སྟོན་ཁང་ལ་སླེབས་པ་རེད། འགྲེམས་སྟོན་ཁང་ལ་སླེབས་ཡོང་དུས་འགྲེམས་སྟོན་ཁང་གི་བདག་པོ་ལ་རྡོ་འདི་སྟོན་པ་རེད། འགྲེམས་སྟོན་ཁང་གི་བདག་པོ་ལ་རྡོ་འདི་སྟོན་ཡོང་དུས་འགྲེམས་སྟོན་ཁང་བདག་པོ་འདི་གིས། ཨ་ཙི། རྡོ་འདི་ཁྱད་མཚར་པོ་ཞེ་པོ་འདུག་རྡོ་འདི་ངའི་འགྲེམས་སྟོན་ཁང་ལ་བསྒྲིགས་ན་ཡག་པོ་ཞེ་དྲག་ཡོད་ས་རེད། རྡོ་འདི་ཁྱོད་རང་ང་ལ་བཙོང་ངེས་ཡིན་པས། སྒོར་མོ་ག་ཚོད་རེད་ཅེས་དྲིས་པ་རེད། འདི་དྲིས་ཡོང་དུས་ཙམ་པ་ལ་སྤུ་གུ་གིས་ཡང་བསྐྱར་མཛུབ་གུ་གཉིས་ཡར་བསྒྲེངས་པ་རེད། མཛུབ་གུ་གཉིས་ཡར་བསྒྲེངས་ཡོང་དུས། ག་ཚོད་ལབ་ཀྱི་ཡོད། ཁྱོད་རང་འདི་ལ་སྒོར་མོ་2000ལབ་ཀྱི་ཡོད་པས་ཞེས་ལབ་པ་རེད། འདི་ལབ་ཡོང་ཙམ་པ་ལ་སྤུ་གུ་ཧང་སངས་བྱས་ནང་ལ་སླེབས་ནས་པཱ་ལགས་ལབ་པ་རེད། གང་ལ་འགྲེམས་སྟོན་ཁང་གི་སྐད་ཆ། འགྲེམས་སྟོན་ཁང་བདག་པོ་གི་སྐད་ཆ་ག་རེ་ལབ་ཡིན་མིན་དེ་པཱ་ལགས་ལ་ལབ་པ་རེད། འདིའི་རྗེས་ལ་པཱ་ལགས་ཀྱིས། འོ་ཡ། ད་འགྲིག་འདུག་བུ། ཁྱོད་ད་རྡོ་འདི་འཁྱེར་བྱས་ད་རྡོ་རིགས་དང་རིན་ཆེན་བཙོང་ས་གི་ཚོང་ཁང་ཞིག་ཡོད་པ། དེ་ལ་ཅིག་རྒྱུགས་དང་ལབ་པ་རེད། འདི་ལབ་པ་ནང་བཞིན་སྤུ་གུ་རྡོ་འདི་འཁྱེར་བྱས་རྡོ་རིགས་དང་རིན་ཆེན་བཙོང་ས་གི་ཚོང་ཁང་དེ་ཕྱིན་པ་རེད། དེ་ལ་འགྲོ་ཡོང་དུས་ཙམ་པ་ལ་ཚོང་བདག་འདི་ལ་རྡོ་འདི་སྟོན་ཡོང་དུས་ཚོང་བདག་འདི་གིས་རྡོ་འདི་མཐོང་བ་དང་། ཨ་ཙི། རྡོ་འདི་ཁྱོད་རང་ལ་ག་བ་ནས་རག་སོང་། རྡོ་འདི་འཛམ་བུ་གླིང་ལ་དཀོན་པོ་ཞེ་དྲག་རེད། རྡོ་འདི་ཁྱོད་རང་ང་ལ་བཙོང་ངེས་ཡིན་པས། སྒོར་མོ་ག་ཚོད་རེད་ཅེས་དྲིས་པ་རེད། དེ་དྲིས་ཡོང་དུས་ཙམ་པ་ལ་སྤུ་གུ་གིས་ཡང་བསྐྱར་མཛུབ་གུ་གཉིས་ཡར་བསྒྲེངས་པ་རེད། མཛུབ་གུ་གཉིས་ཡར་བསྒྲེངས་ནས། ག་ཚོད་ལབ་ཀྱི་ཡོད། ཁྱོད་རང་འབུམ་གཉིས་ལབ་ཀྱི་ཡོད་པས་ཞེས་ལབ་པ་རེད། དེ་ལབ་ཡོང་དུས་སྤུ་གུ་ཧང་སངས་བྱས་ནང་ལ་སླེབས་ནས། ག་རེ་ཟེར་ན། རིན་ཆེན་དང་རྡོ་རིགས་བཙོང་ས་གི་ཚོང་ཁང་གི་བདག་པོ་གིས་སྐད་ཆ་ག་རེ་ལབ་ཡིན་པ་དེ་པཱ་ལགས་ལ་ལབ་པ་རེད། འདི་ལབ་ཡོང་དུས་པཱ་ལགས་ཀྱིས་ལན་ག་རེ་སྤྲད་རེད་ལབ་པ་ཡིན་ན། བུ། ད་ཁྱོད་རང་གི་མི་ཚེ་གི་རིན་ཐང་འདི་ཤེས་ཚར་བ་རེད། ང་ཚོ་གི་མི་ཚེའི་རིན་ཐང་འདི་ཡང་དེ་འདྲ་འདྲ་བ་རེད། ང་རང་ཚོ་ལ་རིན་ཆེན་ལྟ་བུ་གི་རིན་ཐང་འདི་ཡོད་པ་ཡིན་ན་ཡང་། གལ་ཏེ་སྲིད་པ་ང་རང་ཚོ་སྒོར་མོ་20ཙམ་གྱི་ས་ཆ་ལ་བཞག་པ་ཡིན་ན། ཁྱོད་ཀྱི་རིན་ཐང་དེ་ཡང་དེ་ཙམ་མ་གཏོགས་ཡོད་མ་རེད། དེ་ནང་བཞིན་ཁྱོད་རང་གི་སྒོར་མོ་2000གི་ས་ཆ་ལ་བཞག་པ་ཡིན་ན། ཁྱོད་རང་གི་རིན་ཐང་ཡང་དེ་ཙམ་མ་གཏོགས་ཡོད་མ་རེད། གལ་ཏེ་སྲིད་པ་ཁྱོད་རང་འབུམ་གཉིས་ཀྱི་ས་ཆ་ལ་བཞག་པ་ཡིན་ན། ཁྱོད་ཀྱི་རིན་ཐང་དེ་ཡང་འདི་དང་འདྲ་བ་ཅིག་རེད། གལ་ཏེ་སྲིད་པ་དེ་ལས་ལྷག་པའི་ས་ཆ་ལ་བཞག་པ་ཡིན་ན། ཁྱོད་ཀྱི་རིན་ཐང་དེ་ཡང་འདི་དང་འདྲ་བ་ཅིག་རེད་ལབ་པ་རེད། ག་རེ་ལབ་པ་ལབ་ན། ང་རང་ཚོ་གི་རིན་ཐང་དེ་ཡང་འདི་དང་འདྲ་བ་རེད། དཔེ་བཞག་བཞག་པ་ཡིན་ན། ཡན་ལག་འདྲ་བོ་ཅིག་ཡན་ལག་འདྲ་བོ་ཅིག་ང་ཚོ་གི་ཉིན་མོ་ལ་སྤར་བ་ཡིན་ན། ཡན་ལག་གི་འོད་ཀྱི་རིན་ཐང་དེ་ང་ཚོ་གིས་ཤེས་ཐུབ་ཀྱི་མ་རེད། ཡིན་ན་ཡང་ང་ཚོས་ཡན་ལག་དེ་མཚན་མོ་སྤར་བ་ཡིན་ན། ཡན་ལག་གི་འོད་ཀྱི་རིན་ཐང་དེ་ང་ཚོས་ཤེས་ཐུབ་ཀྱི་ཡོད་རེད། དེ་ག་ནང་བཞིན་གྱི་ང་ཚོ་གིས་དཔེ་བཞག་ན་མི་གཅིག་དཔེ་མ་སྲིད་སྐད་རིགས་ལ་མཁས་པ་ཡིན་པ་བྱས། མི་སྐད་རིགས་ལ་མཁས་པ་དེ་བཟོ་གྲྭ་དེ་བ་ལ་འགྲོ་ནས་ལས་ཀ་ལེན་བསྡད་པ་ཡིན་ན། ཁོ་སྐད་རིགས་ཤེས་པའི་གི་རིན་ཐང་དེ་མ་བྱུང་བ་རེད། འདི་ནང་བཞིན་མི་གཅིག་དཔེ་མ་སྲིད་ཁ་ལག་བཟོ་ཡ་ལ་དཔེ་མ་སྲིད་མཁས་པ་ཡིན་པ་ཡིན་ན་ཡང་། ཁོ་ཁྲིམས་རྩོད་ཁང་ལ་འགྲོ་ནས་ཁྲིམས་རྩོད་བསྡད་པ་ཡིན་ན། ཁོ་ཁ་ལག་བཟོས་པའི་རིན་ཐང་དེ་མ་བྱུང་བ་རེད། མདོར་བསྡུས་ནས་བཤད་སོང་བ་ཡིན་ན། ང་རང་ཚོའི་གི་རིན་ཐང་དེ་ཁོར་ཡུག་དང་སྤྱི་ཚོགས་དང་གནས་སྟངས་དང་དུས་མ་ནོར་བའི་སྒོ་ནས་དེ་གི་ས་ཆ་ལ་བཞག་ཐུབ་པ་ཡིན་ན། སོ་སོ་གི་རིན་ཐང་དེ་བྱུང་གི་ཡོད་རེད། གལ་ཏེ་སྲིད་པ་ང་ཚོ་ཁོར་ཡུག་དང་སྤྱི་ཚོགས་དང་གནས་སྟངས་དང་དུས་དེ་ནོར་བ་ཡིན་ན། ང་ཚོ་གི་རིན་ཐང་དེ་མངོན་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་སོ་སོ་མི་ཚེ་གི་རིན་ཐང་། མི་གི་རིན་ཐང་། ང་རང་ཚོ་ཤེས་ཡོན་གྱི་རིན་ཐང་དེ་ཡང་དེ་དང་འདྲ་བ་རེད། དེ་ཡིན་དུས་རྣམ་པ་ཚོ་སྒྲུང་འདི་ཐུགས་མཉེས་པོ་ཡོང་བའི་རེ་བ་ཞུ་གི་ཡོད། དེ་རིང་གི་ཆེད་དུ་དེ་ཙམ་ཡིན། སླར་ཡང་ང་བརྙན་ཐུང་གཞན་ཞིག་ནང་མཇལ་ཆོག་པ་ཞུ། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།